བུམ་པ་སུ་ཚང་དགོས། མ་ཡོད་ཐལ། དེ་བཞིན་དུ་ཕུང་པོ་ལ་ཁྱབ་པ་ཁྱབ་པ་འདོད་པ་ལ། ཕུང་པོ་སུ་ཚང་དགོས། མ་ཡོད་ཐལ། དེ་བཞིན་དུ། ཡ་ག་རེ་དང་དུ་གང་ཟག་ལ་ཁྱབ་པ་ཁྱབ་པ་འདོད་པ་ལ། གང་ཟག་སུ་ཚང་དགོས། མ་ཡོད་ཐལ། བདག་ལ་ཁྱབ་པ་ཁྱབ་པ་འདོད་པ་ལ་བདག་སུ་ཚང་དགོས། མ་ཡོད་ཐལ། རྒྱུགས། ཤིན་ཏུ་འདོད་རེད། བདག་སུ་ཚང་དུ་ལྟ་ན་དེ་རུ། ཁྱབ་པ་ཁྱབ་པ་འདོད་པ་ལ། གང་ཟག་སུ་མ་ཚང་བ་ཟེར་ར། ཡོད་འདོད་འདོད། ཡ་གང་ཟག་གི་བདག་ཆོས་ཅན། ཁྱོད་ལ་ཁྱབ་པ་ཁྱབ་པ་འདོད་ཞིང་། ཁྱོད་སུ་མ་ཚང་བ། ཡོད་ཐལ། བདག་ཡག་པོ་མ་ཡིན་པ་དེ་རུ་ཕར་བསྡུ་ཡ་ཅོ། བདག་ཚོ་གི་ཡག་པོ་མ་ཡིན་པ་དེ་ཅི་ལོ་ཅི་རེད་མི་འདུག་བསམ་པ། འོ་དེ་ནི་གང་ཟག་དེ་ཆོས་ཅན། ཁྱོད་ཀྱི་ཡ། བདག་ལ་ཁྱབ་པ་ཁྱབ་པ། ཡོད་ཐལ། ཡ་ཁྱོད་ཀྱི་རྒྱུད་ལ་བདག་འཛིན། ཡོད་ཐལ། ཅི་ཟེར། ཁྱབ་པ་དང་བདག་འཛིན། ཡ་བདག་འཛིན་གྱིས་བསྐྱེད་པའི་ཁྱབ་པ། ཁྱབ་མ་སོང་། བདག་འཛིན་གྱིས་བསྐྱེད་པའི་ཁྱབ་པ་འདོད་པ་ལ། བདག་འཛིན་གྱིས་བསྐྱེད་པའི་ཁྱབ་པ་ནི་ཆོས་ཅན། ཁྱོད་རྟོག་པ་སད་པ་ལ། ཡ་ཁྱོད་སྤོང་ཟད་ཀྱི་གཉེན་པོ་རྒྱུད་ལ་སྐྱེ་དགོས། མ་ཡོད་ཐལ། སྤོང་ཟད་གཉེན་པོ། འོ་ཡ། རགས་པ་གང་སྣང་ལ་སྤོང་ཟད་གཉེན་པོ་མ་ཡིན་ད་རེད། སྤོང་ཟད་གཉེན་པོ་རྒྱུད་ལ་སྐྱེ་དགོས་ཅི་ཟེར། འོ་སྤོང་ཟད་ཀྱི་གཉེན་པོ་རྒྱུད་ལ་སྐྱེ་དགོས། ཡོད་ཐལ། འདོད་འདོད་འདོད། དེ་བཞིན་དུ་ད་ཡ། བདག་འཛིན་རྟོག་པ་ལའང་། ཡ་བདག་འཛིན་སྤོང་ཟད་ཀྱི་གཉེན་པོ་རྒྱུད་ལ་སྐྱེ་དགོས། ཡོད་པའི་ཕྱིར། བདག་འཛིན་སྤོང་བ་ལ་བདག་འཛིན་སྤོང་ཟད་གཉེན་པོ་རྒྱུད་ལ་སྐྱེ་དགོས། བདག་འཛིན་རྟོག་པ་ལ། བདག་འཛིན་གནས་སྐབས་རྟོག་པ་ལ་ཟེར་ནས། བདག་འཛིན་གནས་སྐབས་རྟོག་པ་ལ། གནས་སྐབས་ལ་རྟོག་པ་ལ། གནས་སྐབས་མ་དེ་བདག་འཛིན་རྟོག་པ་ལ། འོ་ཡ། བདག་འཛིན་རྟོག་པ་ལ་ཡ་བདག་འཛིན་གྱི་གཉེན་པོ་རྒྱུད་ལ་སྐྱེ་དགོས། མ་ཡོད་ཐལ། དགོས་ཐལ། ཁྱབ་པ་རྟོག་པ་ལ་ཁྱབ་པ་གཉེན་པོ་རྒྱུད་ལ་སྐྱེ། ཡ་ཕུང་པོ་ལ་ཁྱབ་པ་ཁྱབ་པ་དེ་ཆོས་ཅན། ཁྱོད་རྟོག་པ་སད་པ་ལ། ཁྱོད་ཀྱི་གཉེན་པོ་རྒྱུད་ལ་སྐྱེ་དགོས། མ་ཡོད་ཐལ། ཁྱབ་མེད། མི་དགོས་རེད་ཨ། དེ་བཞིན་དུ་བདག་འཛིན་ཆོས་ཅན། ཡ་ཁྱོད་རྟོག་པ་སད་པ་ལའང་། ཁྱོད་ཀྱི་གཉེན་པོ་རྒྱུད་ལ་སྐྱེ་དགོས་པ་ཡིན་པར་ཐལ། ཁྱོད་ཀྱི་གཉེན་པོ་རྒྱུད་ལ་མ་སྐྱེས་པ་དེ་སྲིད་དུ། ཁྱོད་ལྡོག་མི་རིགས་པ། ཡིན་པའི་ཕྱིར། མ་གྲུབ། ཡིན་ན་ཡ་དམ་བཅའ་བ་ཆོས་ཅན། ཁྱོད། ཡ་ག་རེ་གཏོང་དུས། ཁྱོད་ཀྱི་རྒྱུད་ལ། ལོག་མ་སྐྱེས་བཞིན་དུ། ཁྱོད་ཀྱི་རྒྱུད་ལ་བདག་འཛིན། ཡོད་ཐལ། ལོག་མ་སྐྱེས་ཀྱི་ལྡོག་རྒྱུ་བ་དེ་རེད། ལོག་མ་སྐྱེས། ལོག་མ་སྐྱེས་བཞིན་དུ་ལྡོག་རྒྱུ་བ་རེད། གང་ཟག་གི་བདག་དེ་སུ་མ་སོང་བའི། གང་ཟག་གི་བདག་སུ་མ་སོང་བའི་དེ་སྲིད་དུ། གང་ཟག་གི་བདག་དེ་སུ་བདག་འཛིན་ལྡོག་རྒྱུ། ཡོད་ཐལ། གང་ཟག་གི་བདག་དེ་སུ་བདག་འཛིན་སུ་མ། ད་རྒྱུ། བདག་ལྟ་བུ་སུ་མ་སོང་བའི་དེ་སྲིད་དུ། བདག་ལྟ་བུ་འཛིན་པ་བདག་འཛིན་ལྡོག་རྒྱུ། ཁྱེད་བློ་ཚང་མ་རེད། བློ་ཚང་མ་རེད་དེ་འཛིན་པོ་ཁྱེད་བློ་ཚང་མ་རེད། འཛིན་པོ་ཁྱེད་ཀྱི་བློ་ཐམས་ཅད་དེ། ཡ་ག་རེ་གཏོང་འདུག་ཁོ་རང་འདུག་པ་ལ། ཁོ་རང་གི་རྐྱེན་སུ་ཚང་དགོས་པ་ཅི། མེད་ཐལ། མེད་ཐལ། དེ་ནས་ཡ་ག་རེ་གཏོང་ཁྱོད་འཛིན་སྟངས་ཅན་གྱི་བློ་ཡིན་ཞིང་། ཁྱོད་འདུག་པ་ལ། ཁྱོད་ཀྱི་རྐྱེན་སུ་ཚང་དགོས་པ་ཅི་འཛིན་སྟངས་ཅན་གྱི་བློ་རེད། ཡོད་ཐལ། ཡ་ཁྱོད། ཁྱོད་འཛིན་སྟངས་ཅན་གྱི་བློ་ཡིན་ཞིང་། ཆ་མེད་ཟེར་མ། ང་ཚོ་ཆ་མེད་གོ་དེ་གོ་དེ། ཡ་ཁྱོད་འཛིན་སྟངས་ཅན་གྱི་བློ་ཡིན་ཞིང་། ཁྱོད་འཛིན་སྟངས་ཅན་གྱི་བློ་ཡིན་ཞིང་། ཁྱོད་འདུག་པ་ལ་ཁྱོད་ཀྱི་རྐྱེན་སུ་ཚང་དགོས་པའི་བློ་རེད། ཡོད་ཐལ། ཁྱོད་འཛིན་སྟངས་ཅན་གྱི་བློ་ཡིན་ཞིང་། ཨོ་ཡ་ད་ཡ། ཨོ་ཡིན་ད། བདག་འཛིན་སྤོང་བ་ལ་ལ་ད། ཨོ་ཁྱོད། ཁྱོད་འདུག་པ་ལ་ཁྱོད་ཀྱི་རྐྱེན་སུ་ཚང་དགོས་པ་ཅན་གྱི་བློ། ཡོད་ཐལ། དེ་འདྲ་གི་འཛིན་སྟངས། ཁྱོད་ཀྱི་འཛིན་སྟངས་སུ་ཚང་དགོས་པ་ཅིག་ཡོད་ཐལ་ཟེར་རེད་ལ། ཁྱོད་བློ་ཡིན་ག་ཟེར་རེད། འདོད། མ་རེད་པ་ཆོས་ཅན། མ་རེད་པ་ཆོས་ཅན། ཨ་ས་རེད་དེ། མ་ཡ་ག་རེ་གཏོང་དེ་མ་རེད་པ་ཆོས་ཅན། ཡ། ཁྱོད་འདུག་པ་ལ་ཡ་ཁྱོད་ཀྱི་རྐྱེན་སུ་ཚང་དགོས། ཡིན་པར་ཐལ། ཆ་མེད། མ་རེད་དེ་ཆོས་མཚན་གྱི་དེ་སྦྱར་ཡ། མ་རེད་པ། དེ་གོ་མ་རེད་པ་ཆོས་ཅན་ཟེར། མ་རེད་པ་ཆོས་ཅན། ཡ། ཁྱོད་འདུག་པ་ལ། ཁྱོད་ཀྱི་རྐྱེན་སུ་ཚང་དགོས། ཡིན་པར་ཐལ། ཁྱོད་འཛིན་སྟངས་སུ་ཚང་དགོས་ཐལ་ཟེར་རེད། འཛིན་སྟངས་ཟེར་ག། ཁྱོད་རྐྱེན་སུ་ཚང་དགོས་ཐལ། རྐྱེན་ཟེར་རེད། འཛིན་སྟངས་ཡུལ་སུ་ཚང་དགོས་མ་ཆ་ཟེར། རྐྱེན་སུ་ཚང་དགོས་ཐལ། རྐྱེན་ཡིན་ཐལ་གྱི་རྒྱ་རྒྱུ་མེད། ས། ད་ཡིན་ན། ད་ཡིན་ན། ཁྱོད་བློ་ཁྱོད་འདུག་པ་ལ། ཡ་ཁྱོད་ཀྱི་རྐྱེན་སུ་ཚང་དགོས་པ་ཅན་གྱི། འཛིན་སྟངས་ཀྱི་བློ་ཡིན་ན་ཁྱོད་རྐྱེན་སུ་ཚང་ཆ་མེད། ཡ་ཐལ། དེ་ཡ་ཁྱོད། ཁྱོད་འདུག་པ་ལ་ཁྱོད་ཀྱི་རྐྱེན་སུ་ཚང་དགོས་པ་ཅན་གྱི། བློ། མེད་ཐལ། མེད་མེད་མེད་མེད། ས། དེ་མོ་དེ་ང་དེ་ང་། ཡ་ཡ་ད་ཡ་ད་དེ་ཡ་ད། ཡ་ཡ་ད་རེད་ཡ། ལོ་ཆེ་ལོ་ཆེ་ལོ་ཆེ། ད་སུ་གཏོང་རྒྱུ་འདུག་ཨ་ཡ། དགོས་རེད་བ། ད་རེད་འོ་སྤོང་བ་ལ་དགོས་ནི་མེད་ནི་རེད་ད། ཁྱོད་སྤོང་བ་ལ། སྤོང་བ་ལ་དགོས་ནི་ད་ལྟ་རེད། དགོས་ཏེ། གང་ཟག་གི་བདག་འཛིན་ཆོས་ཅན། ཁྱོད་སྤོང་བ་ལ། ཁྱོད་ཀྱི་རྐྱེན་སུ་ཚང་དགོས་རེད་ཟེར་ན། ཁྱོད་འཛིན་སྟངས་ཅན་གྱི།